སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། Welcome back to my channel, ཨ་བ་ཀུན་དགའ་ཆེ་ནལ་རོ། ཡ་ཨ་ནི་ཚང་མ་གཟིགས་མོ་གཟིགས་ག་ཕེབས་པ་ལ་སྙིང་ཐག་པ་ཐུགས་རྗེ་གནང་། ད་ལྟ་ཆུ་ཚོད་6་པ། सुबह का 6:30 बजने वाला है। तो अभी हम सब उठ चुका है, तैयारी हो रहा है, घर का तैयारी सब कुछ। देखो, मम्मी तैयार हो गया, सनम तैयार हो गया, डैडी तैयार हो गया, वहाँ से मैं तैयार हो गया। Where are you going? Where are going? Kamba. Not say lie. Lie མ་རེད་པ། འདི་ང་ཚོ་མདུན་མ་འགྲོ་ཡ་རེད། ཡང་ཁོང་ཌའི་ནོ་སོར་ལྟ་འགྲོ་ཡ་རོ། ད་དེ་རིང་ང་ཚོ་ཇར་ནི་འགྲོ་ཡ་རེད་ད། ང་ཌའི་ནོ་སོར་ཁུ་རུ་འགྲོ་ཡ་རེད། བརྙན་ཐུང་དེ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་ནི་ཧང་སང་རྒྱབ་སྐྱོར་བྱེད་ཀྱི་འདུག་ར། སྙིང་ཐག་པ་ཐུགས་རྗེ་གནང་། མུ་མཐུད་རྒྱབ་སྐྱོར་གནང་རོགས་གྱིས། དེ་རིང་ང་ཚོ་གཅིག་འགྲོ་ཡ་རོ། ག་པར་འགྲོ་ཡ་མེད། རྣམ་པ་ཚོ་མཐོང་འགྲོ་རེད། བི་ཌིའོ་འདི་མགོ་ནས་གཞུག་ད་གཟིགས་རོགས་གྱིས། ལས་ཆ། ཡ་ཡ་རྣམ་པ་ཚོ། खोलो। देखो, कल गाड़ी service, full service हो गया ना, तो आज जा रहे। देखो, मक्खन की तरह हो गया गाड़ी। देखो, एकदम चम चमक्का हो गया, चम चमक्का, चम चमक्का। तो जाते हैं। ཡ་ད། ཤོག་པ་ལ་ཤོག་ང་ཚོ་ཨ་མ་ལགས་དེ། ཁྱིམ་ཚང་གཉིས་ཨ་མ་ལགས། ངའི་སྔོན་མ་ང་ཁྱིམ་ཚང་གཅིག་ཨ་མ་ལགས་དེ། ཨ་མ་ལགས་དཔེ་ཡག་པོ། ང་གྲུ་ནུ་སུ་ཡོད་ཉི་མ། Bye bye. ཚང་མ་ཤོན་ཚར་ར་ད། हो गया। बस। ཡ་bye bye. ཨ་ཅེ་ཞུ་གོ། ओके। तो चलते यहाँ से निकलते, कहाँ जाने आपको देखते दिखाते रहता हूँ རོ། ལམ་ཁ་ལ་སྟོན་སྟོན་བྱེད་དགོས། རྣམ་པ་ཚོ་ག་པར་འགྲོ་གི་ཡོད་མེད་རོ། ཞོགས་ཀའི་ཆུ་ཚོད་6་པ་རེད་ཤག अभी अपना प्यारे गांव से तो निकल गया। ཁྱི་ངུ་གི་འདུག་ག་རེ་རེད་སོང་། ད་ཚང་མ་ཉལ་བསྡད་ཡོད། ད་ད་ལྟ་ཞོགས་ཉལ་སྐོར་ལྟ་མི་བསྡད་ཡོད། ད་ང་ཚོ་གཞིས་ཆགས། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། ཨོ་ལྷན་རྒྱས། ད་དེ་འདུག་ཕྱིན་ནས་ད་ལྟ་ཀ་ལམ་འདུག་སླེབས་ཚར་སོང་། ཞོགས་ཀས་ཀྱི་ཆུ་ཚོད་7་དང་ཕྱེད་ཀ་ཟིན་པ་ཅིག་འདུག་ར། ད་དེ་མོ་ཊ་ཕ་གིར་ལངས་བཞིན་ཡོད། ཝའོ། ང་ཚོ་ག་པར་འགྲོ་ཡ་རེད། ཌའི་ནོ་སོར་དང་། ས་ཆ་དེ་ལབ་དགོས། ས་ཆ་དེ་ལབ་དགོས། ཀ་ལམ་རེད། ཀ་ལམ། ཁ་མ་ཉམས་ང་थोड़ा प्लेट ला। ད་བྷི་རེག་ཕ་སི་ཟ་ལེ། ད་ཁོ་མ་ཅིག་ལ་བཀག་ཡོད་ད་ད། ཀ་ལམ། ད་ནེག་སི་ཀ་ལམ་ནས་ནེག་སི་ག་པར་འགྲོ་ཡ་རེད། ཨམ་ཀ་ལ། ཨམ་ཀ་ལ་མ་ལྟ་བའི་གོར་ལ་བ། པঞ্་ཀུ་ལ། པঞ্་ཀུ་ལ་འགྲོ་ཡ་རེད། པঞ্་ཀུ་ལ། སྟོན་གྱི་རེད་ཆི་གོ། པঞ্་རང་པ་ཟ་བ་འགྲོ་ཡ་རེད། ག་ས་རེད། པঞ্་རང་པ་ཟ་བ། པঞ্་རང་པ་ཟ་བ། फाइनली ब्रेकफास्ट पूरा हो गया। ད་ང་ཚོ་བྷི་རེག་ཕ་སི་ཚང་མ་ཚར་སོང་ར། ཨ་ནི་པུ་རི་པ་ར་ཊ་དཔེ་ཡག་པོ་འདུག་ཀ་ལམ་ལ་ཡོད། ཨ་འདི་ད་འགྲོ་བསྡད་རེད། གུ་གལ་བ་བ་जिंदाबाद, जिंदाबाद, जिंदाबाद, གུ་གལ་བ་བ་जिंदाबाद। འགྲོ་བསྡད་རེད་ཚང་མ་དེ། ཨ་ཞང་རྒྱལ་མཚན་ནས་གཟིགས་ཚར་ཤག་ཞོགས་ཉལ་ལྟ་དུས། པ་ལན་དེ། པར་ཨོ་ཀེ་རོ། ཤིན་ཏུ་ལེགས་ས། ཤིན་ཏུ་ལེགས་ས། ཁ་ལག་ཡག་པོ་འདུག་དོ་བྷི་རེག་ཕ་སི། ད་ཀ་ཡ་མར་ད་ད་ཁ་ཐུག་ཤུཊ་བྱེད་ད་རོ། कम से कम4घंटा शूट करना है। रुकना नहीं है बिल्कुल, एकदम दौड़ेगा ले तो। झुकेगा नहीं साला। སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། དབུགས་པ་འདི་ནང་ལ་མ་ཐིམ་འགྲོ། ཨོ་ཕའི་ནལ་ལི་ད་དེ་པଞ୍ଚ་ཀུ་ལ་སླེབས་རོ་འདུག་ཀི་ལོ་མི་ཊར་23་དང་ཀི་ལོ་མི་ཊར་23་འདུག་པଞ୍ଚ་ཀུ་ལ་ནས་ལ་རོ། ལམ་ཁ་ཧང་སང་ཡག་པོ་འདུག་དངོས་གནས་ཁོ་རང་། ཇར་ནི་ཕུལ་མ་ཛེ་དར་ཧེ། སབ་བོཧུད་བ་ཌི་ཡ་ཧེ། ཤི་བའི་གནས་ལ་འགྲོ། འགྲོ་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 ཆེ་ན་འགྲོ། ཨོ་ཕའི་ནལ་ལི་ད་དེ་ང་ཚོ་ཉུང་ཁ་ལག་ཟ་ཚར་ཡིན། ག་འདྲ་འདུག་པ་ལགས་ཁ་ལག་ཡག་པོ་འདུག་ལྟ་དུས། པུ་ར་ཏོང་ཏི་རི་བཟོས་ཚར་ད། ང་ཚོ་དཱལ་ར་ཇ་མ་ལྔ་ཡིན་པ། ཁོང་ཚོ་པུ་ར་ཐ་ལི་ལྔ་སོང་། ང་གཅིག་པོ་ཅིག་དཱལ་ར་ཇ་མ་རེད། ཏོང་ཏི་རི་བཟོས་ཡིན་ད་དེ། པ་ལགས་ཀྱིས་ཟས་ཡོད་ན་འཇོན་ཡོད་ན་སྟོན་ཞིག་ད་དེ་སྟོན། པུ་ར་ཏོང་ཏི་རི་བཟོས། ཡ་ཡ། ལྟོ་ཅི་ད་འདུག་བྱས་ནས་དེ་ད་ཧ་གོ་འདུག་རི་སྒང་འཛེག་ཡོད་ཡོད། ཨ་ཅིན་ལ་ད། རླུང་བུ་གྲང་མོ་རྒྱག་གི་འདུག་ཉིན་གུང་རེད་ད། ཉིན་གུང་ཡིན་ནའི་རླུང་བུ་གྲང་མོ་རྒྱག་ཡོད་ཅོ། རླུང་བུ་གྲང་མོ་དེ་རྒྱག་དུས་ཙམ་པ་ལ་ད་ང་ཚོ་རི་སྒང་ལ་སླེབས་ཡོད་ལ་འོ་རོ། ད་that means let's see སྟོན་གོ་རོ། ད་དེ་ལམ་ཁ་ཨེ་འདྲ་འགྲོ་ཞིག་འདུག་ཉིན་གུང་ཁ་ལག་ནི་ཟ་ཚར་ཡིན། ཨ་གི་ཨུ་ན་ལ་ཟ་ཡིན་པ་ཁ་ལག་ཁ་ལག་དཔེ་ཞིམ་པོ་བྱུང་སོང་། དཱལ་དང་ར་ཇ་མ་འདུག་ཟ་ཡིན་པ། ཡག་པོ་བྱུང་སོང་རོ། ཉ་ད་དེ། ད་འདུག་ཅིག་ནས་འགྲོ་བར་ད་ང་ཚོ། གནམ་གཤིས་སྐྱིད་རུ་སྐྱིད་རུ་འགྲོ་ད། ད་ཤིང་ཏོག་དེ་ཚོ་སྐམ་རུ་སྐམ་རུ་འགྲོ། སྐམ་པ་པ་ད་སྐམ་པོ་བྱོ། ལྕགས་ར་ཏ་གི་གནམ་གཤིས་ད་ཉི་མ་ང་ལྕགས་ར་ཏ་དེ་འོར་བ། ལྕགས་ར་ཏ་གི་ལོ་ཀེ་ཤན་འགྲོ་ཞིག་ལས་ད། ཉ་ནི་རྣམ་པ་ཚོ་ད་ངས་སྟོན་སྟོན་བྱེད་རོ། ད་ཚང་མ་གཉིད་ཉལ་ད་པུ་ར། དེ་བར་པུ་ར་ཉལ་ཚར་སོང་བྱས་ཏེ་བསོད་ནམས་མོ་གཅིག་པོ་ཉལ་རྒྱུ་རེད། གཞན་པ་ཚང་མ་ཉལ་ཚར་སོང་ད། ད་པ་ལ་དེ་ཕྱི་ལོགས་ཀྱི་བིའུ་དེ་གཅིག་སྟོན་ད། ད་པ་ལ་བིའུ་སྟོན་རེད། ད་རྡ་རམ་ས་ལ་རུ་འདུག་ག་འདྲ་ཅིག་འདུག་ག་འདྲ་ཅིག་བཏང་རོ། ཁ་ལག་རྒྱགས་ཚད་ཟ་སོང་བ་ད་གའི་ཨུ་ན་ལ་རྣམ་པ་ཚོ་མཐོང་ཡོད་ཀྱི་རེད། ཨན་དན་ཏིས་ནི་གཉིད་ཤོར་ཡོད་ཅོ། གཉིད་ག་འདྲ་ཤོར་སོང་ན་ལ། ག་འདྲ་གཉིད་ཤོར། ཝེ། གཉིད་ག་འདྲ་ཤོར། ཆུ་བོར་གཏོར། ད་དེ་ལ་ཇ་བཏུང་ས་འདུག་ཇ་བཏུང་ཡ་ཇ་བཀག་ཡོད་པ། སྦུ་གི་ས་ད་ཡ། འགྲོ་ལ་ད། ད་འགྲོ་འགྲོ། འགྲོ། Come on. འགྲོ་པ་ལ། ང་འདི་ཁ། དེ་གྲང་མོ་ཆགས་ཡོད་ཀྱི་ཚ་བོ་ཚ་རྐྱང་རེད་དོ། གླུ་ཡོད་མ་རེད། मालिक चलता हूँ। आपका चाय बहुत बढ़िया लगा। Wish you best of journey. दुकान का नाम है श्री जी रेस्टोरेंट। श्री जी रेस्टोरेंट। बहुत बढ़िया चाय है। बहुत बढ़िया चाय। ད་འདི་ཡང་ངས་འདི་ད་རེས་འདི་ཨོན་ལན་ང་ཡ་བོ། དཔེ་ཡག་པོ་འདུག་གས་འདི། ཐང་གཅིག་མིན་ད། ཐང་གཅིག་མིན་ད་འོ་ནས་འོ་ར་ནོ་ཊི་སི་བྱེད་ད། རང་ཚོ་ལྟ་ད་རོ། ཐང་གཅིག་མི་འདུག་ཨ་ནི་ཁ་ཐུག་རྡ་རམ་ས་ལ་མཇལ་གོ། ཡ་ཡ་ཚེ་རིང་ཨ་ནི་བ་ད་དེ་ཚང་མ་ཞོན་སོང་། सवारी मेरा सवारी पूरा घुस गया। ཡ་ཡ་ཨ་ནི་སྟོན་གི་འདུག་ཆུ་གོ་ཨ་ཁ་ཐུག་རྡ་རམ་ས་ལ། བའི་ལེ། བའི་ལེ། ཆུ་གོ། ད་དེ་རྡ་རམ་ས་ལ་གི་ལོ་ཀེ་ཤན་བིའུ་དེ། ཨོ་ཕའི་ནལ་ལི་ད་དེ་རྡ་རམ་ས་ལ་སླེབས་ཚར་ཡིན། ད་རུམ་རག་རུ་ཕྱིན་མི་འདུག་ད་ཚེ་ལས། ད་རུམ་རག་མི་འདུག་ད། རུམ་རག་མི་འདུག་ལ་དེ་ཤི་རུམ་ད་རག་འདུག་ཡ། འོད་གོང་ཆེན་པོ་འདུག་པར་ཀིང་། པར་ཀིང་དཀོན་མཆོག་གསུམ་ད་རེད་ཤེ། རྡ་རམ་ས་ལ་དེ་ཡང་དཀོན་མཆོག་གསུམ། པར་ཀིང་དེ་ཡོད་ཤི་ན་འདུག་ད་དེ་ལོ་ཀེ་ཤན་ཨེ་འདྲ་རེད་འདུག་དེ་མོག་མོག་བཙོང་མཁན་ད་ལྟ་ལ་ཕིང་། ཁ་ལ་ད་དེ་མང་པོ་སླེབས་ཚར་རོ། पूरा साफ हो गया। हाँ, पूरा नया बना रहा है। གནམ་གཤིས་ཧང་སང་སྐྱིད་པོ་འདུག་ཝེ། གནམ་གཤིས་ད་ཉ་ལ་རེད་ཤག་ཉ་ལ། གནམ་གཤིས་ག་རེ་འདུག་ཉ་ལ་རེད་ཤག་ཅེ། ད་དེ་རིང་འདི་ཡོད་རོ་ཡ། ག་རེ་གཟའ་ལྷག་པ་གི་སྒོར་གཞས་དེ། ག་རེ། གཟའ་མ་ནི་མ་འགྲོ་རེད། ཨ་ལས་ཨ་ནི་སྒོར་གཞས་མ་ནི་མ་འགྲོ། ཡ་ཡ་ཨ་ནི་རྣམ་པ་ཚོ། མི་འདི་ཡ་ལམ་ཁ་པུ་ར་བཟོས་ཏེ་ཤི་ད་ལམ་ཁ་ལ་ཁ། འདི་འདྲ་འགྲོ་རེད་ཤག་རྣམ་པ་ཚོ་ཧབ་ཏུ་རུམ་ལ་ལོན་སྟོན་གོ། ཕའི་ནལ་ལི་རུམ་སླེབས་སོང་ད། བློ་བཟང་མགྲོན་ཁང་རེད་ཤག་རུམ། རུམ་དེ་འདྲ་འགྲོ་ཞིག་འདུག་ད་གར་ད་འདུག་རྫ་རེད་ཤག་ཝེ། སྐས་འཛེག་ག་ཚོད་འཛེག་ཝེ་ཞུ་འཛེག་དགོས་འདུག་ཡ། ཨོ་རུམ་གསུམ་འགྲིག་རེད་ཨོ། ཨོ། ཨོ་ཐུགས་རྗེ་ཆེ། ཝ་ར། དེ་རིང་ཡང་ག་རི་ཚ་པོ་འགྲོ་སོང་ཡོ། སྐྱིད་པོ་བྱུང་སོང་ཡོ། ལམ་ཁ་དཔེ་ཡག་པོ། གུ་གལ་པ་པ། གུ་གལ་པ་པ། आप तो बहुत बढ़िया दिखा रहे हैं, रोड तो एक नंबर है। वाओ। क्या लोकेशन है। དེ་ལྟ་ད། རྣམ་པ་ཚོ་མོ་འདི་གསུམ། དེ། ཉ་ལ་རེ་ཆུ་དེ་སིན་འདི། དེ། བིའུ་འདི། བིའུ་འདི་སྨྱོན་པ་རེད་ཤག་ཆེ། རུམ་ག་འདི་ར་ན་འགྲིག་གོ། གསུམ་ལེན་པ་སོ་སོ་སོ་རེད། འདི་མ་རེད། འདི་མ་རེད། ये दोनों बुक हो गया। कौन, मोदी जी आ गया? मोदी जी तो नहीं आया ना? देखो, देखो। ये खुला है ना? ये दिखाना। एक बार खोल के दे दो। ཨ་ནི་སྟོན་རོ། རུམ་ཏག་མོ་རང་རེད། ང་ཚོ་ཡི་རུམ་ཚེ་ངེ། མོ་རང་ཕ་རན་སི་ནས་སླེབས་རེད། དེ་གོ་དེ་ག་ལབ་རེད། དེ་ག་ཕ་ག་དེ། ཡེ་ཡེ་གཅིག་པ་རོ། ཡེ་ཁོ་ལ། གཅིག་དེ་གཉིས་ལ། འདི་འདྲི་ཤེས་རུམ་ད་ཡག་པོ་འདུག་ཡ། འདྲི་ཤེས་པ་སེ། पप्पू पास है, सोना तो है, और क्या करना है यार। འདྲི་ཤེས་འདྲི་ཤེས། རུམ་པ་སེ། པ་སེ་རུམ་པ་ཆེན་པོ་ཁ་ཅིག་རུ་ཨབ་ཏང་ཙེ་ནི་མ་རེད། དེ་བར་དེ་གམ་འདི་གཉིས་དེ་གམ། ཕ་གི་གཅིག་འདི་ལེན། ཕ་གི་གཅིག་འདི་ལེན། འདི་གཉིས་གཉིས་ལེན། ये दोनों दे दो, उधर एक दे दो बस। ད་རང་བྱེད། རྣམ་པ་ཚོ་ཨ་ནི་མུ་མཐུད་གཟིགས་རོགས་བྱེད། བི་ལོག་འདི་སླེབས་ད་ལོ། Continuous. Do like, share, subscribe and comment below. ཚང་མ་ལ་བཀྲ་ཤིས་བདེ་ལེགས། བཱའི་བཱའི། དྷ་རམ་ས་ལ་ནས་སླེབས་ཡོད། ཨ་ནི་ད་དྷ་རམ་ས་ལ་གི་ཨིན་ཝའི་རོན་མེན་ཊི་འདི་སྟོན་གི་འདུག་གི་ཆུག་རོ། ཡ་ཡ། ཨ་ནི་བཱའི་བཱའི། ཚེ་རིང་། ང་ཚོས་འདི་ཤོད་ད། པ་པ་བཱའི་ལ་ད། ཨ་ཞང་དེ་དེ་ལ། བཱའི། ཨ་ཞང་དང་དེ་དེ། ཨ་ཞང་དེ་དེ་ནི། དེ་དེ་དེ་དེ། ཨ་ཞང་དང་ཨ་དབང་ལ་དེ་དེ་ན་རི་བོར། ཁང་པ་སྐོར་ཆས་སོ། ཨ་དབང་ལ། ཁང་པ་དེ་ཡི་ཧ་ཡ། ག་དེ། དེ་དེ། དེ་དེ་དེ་ལོ་ལོ་བ་དེ་དེ། བཱའི་བཱའི། ཨ་ཞང་བཱའི་ལ། ངའི་སྤུན་ཀྱག་བུ་མོར་དང་ནམ་བར་ཀུན་ཅང་ཙང་རྒྱ་ཚར་མ་ཤེས་ནི་དགོངས་དག་བཱའི་ལ། བཱའི་ལ་ཡ། བྲོས་ཚར། བིའུ་སྨྱོན་པ་རེད་ཤག་ཆེ།